བཀའ་དྲིན་རེད་མ་གཏོགས། ཁྱེད་རང་རྣམ་པ་ཚོ་མཁས་དྲགས་རྒོད་དྲགས་འཇིགས་དྲགས་ནས་ཨེ་རེད་ཟེར་ན། དེ་ངས་མ་རེད་བསམ་སོང་དྲན་འདུག་ང་ཚོ་ངོས་ནས་ཡོན་ཏན་ཡོད་ན་ཀ་ཁ་ག་ང་ཟེར་ན་མ་དེ་ཀློག་གི་ཟེར་ན་དང་མོ་ཅིག་ཀློག་མི་ཤེས། ཐམ་ཐོ་ཐམ་ཐོ་ཀློག་ཟེར་ན་ཡང་དཀའ་མོ་འདྲ་བསྡད་ཡོད། གང་ལྟར་ན་ཙོང་ས་དགོན་ལ་ཡོད་མཁན་གྱི་ཁྱེད་རང་རྣམ་པ་ཚོ་གི་བླ་གྲྭ་མང་པོ་ཅིག་ཤོར་ཡོད་རེད། འབྲོག་གྲྭ་འདི་ལ་ཤོར་བསྡད་མཁན་གྱི་བླ་མ་གྲྭ་པ་མང་པོ་ཅིག་དེ་རྣམ་པ་ཚོ་གི་བཀའ་དྲིན་གྱིས་ཡུལ་ལུང་པ་འདི་ནང་ལ་དམ་པའི་ཆོས་ལ་སྐུར་བ་མ་བཏབ་ཙང་། བླ་མ་རྣམ་པ་ཚོ་ལ་གཅིག་གིས་གཅིག་ལ་སྐུར་བ་མ་བཏབ་ཙང་། འོ་ད་དེ་འདྲ་ཅིག་གནས་ཐུབ་ཡོད། དེ་ཡིན་དུས་ད་ང་ཚོ་དེ་གི་སྐྱབས་ན་སྐྱབས་བསྡད་པ་རེད་མ་གཏོགས་དེ་མ་སྐྱབས་ན། དེ་ནས་ཡོང་མཁན་སུ་གཅིག་ཡོད་མ་རེད། ང་ཚོ་ཤི་ཁ་ལ། འོ་དེ་ཡིན་དུས་ངས་ཞུ་དགོས་ལས་རྩ་བ་འདྲ་པོ་དེ་ད་རྒད་པོ་རྒད་མོ་འདི་ལ་མང་པོ་ཅིག་འདུག་ང་ཚོ་ཤི་རན་པ་རེད། འདུག་ཁྱེད་ན་ལོ་གཅིག་ལོ་གཉིས་དེ་ཡིན་ལ་ད་ང་ཚོ་འདུག་བ་ཡོད་མ་རེད། ད་སེམས་ནང་ལ་ཆེ་དྲགས་འདི་དྲགས་ཆེ་ཡོད་མ། འགྲོ་བ་སེམས་ཅན་ཐམས་ཅད་ཤི་རྒྱུ་རེད། འགྲོ་རྒྱུ་རེད། འོ་དེ་ཡིན་ན་ད་མ་ཤི་གོང་དེ་ལ་ཞག་མ་ཚུགས་སུ་འདུག་ལ་ཡོད་ན་སེམས་བཟང་པོ་ཡག་པོ་ན། དཀོན་མཆོག་ལ་གསོལ་བ་ཡག་པོ་དེ་ཨ་ཙི་ཨ་ཙི། དེ་སྔ་ཕན་ཆོད། དེ་སྔ་ཕན་ཆོད་ལ་ཆོས་དང་བླ་མ་ལྷ་དང་སྲུང་མ་དེ་འདྲ་ལ་སྐུར་བ་འདྲ་པོ་ཅིག་ཕྲ་ལ་ཕྲན་བུ་བཏབ་སེ་སང་སང་གི་སེམས་ནང་ལ་སྐྱོན་ཆ་དང་ངག་གི་དོན་དུ་སྨྲ་བརྗོད་དེ་འདྲ་ཞིག་སང་སང་རེད་ན། གསོལ་བ་སྤུས་དག་པོ་དེ་བཤགས་སྡོམ་ཡག་མོ་འབད་དགོས་རེད། བཤགས་སྡོམ་ཡག་མོ་འབད་དགོས་རེད། དེ་ད་རེས་མ་ཤི་གོང་དུ་ལ་སྡིག་པ་དེ་དག་མ་དོ་བ་ཞིག་ན་ཤི་ཡ་ཤི་མ་ཤི་རྒྱུ་རྒྱག་རྒྱུ་གཏོང་རྒྱུ་ཤི་ཟེར་རྒྱུ་དེ་དབུགས་ཆད་དོན་མེད་ལ་རེད་ཨ། དབུགས་ཆད་རྒྱུ་ཆད་དོན་མེད་དེ་དེ་སྡུག་བསྔལ་མཐོང་གི་ཆེད་དུ་ཉི་མ་གཅིག་མཚན་གཅིག་ཉིན་མཚན་གཉིས་ཙམ། དེ་མ་གཏོགས་ང་ཚོ་སྡུག་བསྔལ་ཡུན་རིང་མོ་མཐོང་དགོས་ལ་མ། སྐྲག་སྣང་འཇིགས་སྣང་གང་ལ་གང་འཚམ་ཡོད་རེད་དེ། དེ་ག་ཙམ་རེད། ཤི་ནས་དམྱལ་བ་ནང་སྐྱེ་སྐྱེས་སོང་ན། བསྐལ་པ་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དམྱལ་བ་ནང་ད་ང་ཚོ་སྡུག་བསྔལ་མྱོང་དགོས་ན། ག་འདྲ་ཅིག་ཡོད་ས་རེད། སྐྲག་སྣང་ཆེ་འདྲ་ཅིག་ཡོད་ས་རེད། འཇིགས་སྣང་ཆེ་འདྲ་ཅིག་ཡོད་ས་རེད། དེ་ཡིན་དུས་སྡིག་པ་ཆེན་པོ་བསགས་ཡོད་བསམ་ས་དེ་འདྲ་འདུག་ན་མ་ཤི་གོང་དེ་ལ་བཤགས་སྡོམ་ཡག་མོ་འབད། བཤགས་སྡོམ་ཡག་མོ་འབད། ད་དེ་གཙོ་ཆེ་ཤོས་རེད། གཙོ་ཆེ་ཤོས་འདྲ་པོ་ཅིག་རེད། དེ་ཡིན་དུས་ང་ཚོ་ད་རྗེས་ལུས་ཐེབས་འདུག་རྒྱུ་མ། རྗེས་ལུས་ཐེབས་འདུག་རྒྱུ་མ། རང་རང་སོ་སོ་གི་ཡུལ་ལུང་པ་ནང་ལ་ཆོས་གང་དང་གང་སྒྲུབ་སོང་ན་རང་དབང་རེད། ལྷ་གང་དང་གང་བསྟེན་སོང་ན་རང་དབང་རེད། གཅིག་གིས་གཅིག་ལ་ལྐོག་གཡོ་ངན་གཡོ་འདྲ་ཅིག་བྱས་ནས་དེ་ནས་དེ་ཕ་རོལ་ཏོ་ལ་མཛུབ་མོ་ཡོད་པ། རྩོད་པ་ཡོད་པ། དེ་ནས་ཁ་རྩོད་ཡོད་པ། སྣ་རྩོད་ཡོད་པ། ལྐོག་ལ་རྩོད་པ་ཡོད་པ། ངག་ལ་རྩོད་པ་ཡོད་པ། དེ་འདྲ་ཅིག་གནང་དེ་ག་ཅིག་ད་ཡུལ་ལུང་པ་ནང་ལ་ཆར་གྱི་དུས་སུ་མི་འབབ། ལོ་ཕྱུགས་རྟག་ཏུ་མི་ལེགས། ནད་ཡམས་འདྲ་མི་འདྲ་འོང་བ། རང་ངོས་ལ་ཡོད་ན་ཡང་ད་ག་ལེ་ཅིག་ལྟོས་དང་། ཤི་སོགས་ཀྱི་ཅིག་ལྟོས་དང་། ལྷ་དང་བླ་མ་ནང་ཕན་ཚུན་ལ་དཀྲུག་བསྡད་མཁན་གྱི་མི་ཡིན་ན། གྲྭ་པ་ཡིན་ན། བླ་མ་ཡིན་ན། ཆག་སྒོ་ཇེ་ཆེ་ཇེ་ཆེ། ཤེད་ཀྱི་ཇེ་མང་ཇེ་མང་། ཇེ་འབུལ་ཇེ་འབུལ། ནད་ན་ཚ་གི་ཡིན་ན་ཡང་ན་བདེ་བ། ལམ་འགྲོ་ཡིན་ན་མེད་བདེ་བ། མ་མཐའ་མཐའ་ལ་ཡོད་ན་ལུག་འདྲ་པོ་ཅིག་ཡིན་ན་ཡང་ཕ་གི་མ་འགྲོ་བ། ཟོག་འདྲ་ཅིག་ཡིན་ན་ཡང་ཕ་གི་མ་འགྲོ་བ་ཅིག་ཇེ་སྡུག་ཇེ་སྡུག་འགྲོ། དེ་ནས་ཡུལ་ལུང་པ་ནང་ལ་ཇེ་སྡུག་ཇེ་སྡུག་འགྲོ། ཐ་ན་བུ་99ལ་ཤི་ཁ་ལ་ཁ་ལ་སྐྲག་སྣང་འཇིགས་སྣང་གཉིས་ཀྱི་ངང་ནས་ཤི་ནས་དེ་ནས་དམྱལ་བ་ནང་འགྲོ་དགོས་པ་དེ་ཐག་ཆོད་རེད་ཡ། འོ་དེ་ཡིན་དུས་ཁྱེད་རྣམ་པ་ཚོ་གི་དེ་འདྲ་ག་ལ་མ་བཟོ་བ་ཅིག་ནི་ད་ལོ་ན་ཆེ་ཡ་རྣམ་པ་ཚོ་མང་ནས་འདྲ་འདོན། འོ་ཁྱིམ་ཚང་སོ་སོ་གི་ད་ང་ཨ་ཕ་དང་ཨ་མ་འདྲ་མ་གི་གཟུགས་པོ་ཁོམ་པ་ཅིག་ནས་བཞག་ཡོད། ད་ཁོ་འཆམ་འཆམ་ཤོད་མ་བཏུང་བཏུང་ཤོད་མ་ཟ་ནས་དེ་ག་ལ། དེ་ནས་ཟླ་བ་རེ་རེ་ཟེར་ལོ་ཕྱེད་ཀ་རེ་རེ་ཟེར་མིག་ལྟ་དུས་མེད་པ་ཅིག་དེ་འདྲ་མ་བྱེད་མ་ཟེར་ཤ་ཚ་མོ་རེད། ད་ཁོ་ཆི་ས་ཕུག་ནས་མེད། ཁོ་ཆི་ས་ལས་ཀ་ནས་ལས་མི་འདུག་མི་ན་ཤ་ལག་པ་ཅིག་ལུག་ཤ་ལག་པ་ཅིག་མ་ཁུར་དུ་ཡོད་ན་དེ་ནི་རྫོགས་སེ་ཆི་ཐུག་མ་རེད། མོ་གྲོ་གས་ཅིག་ཁུར་དུ་ཡོད་ན་དེ་རྫོགས་སེ་ཆི་ཐུག་ལ་མ་རེད། དེ་འཁྱག་མ་ཤི་བ་ལྟོགས་མ་ཤི་བ་ཅིག་བཟོ་རྒྱུ་དེ་གལ་ཆེ་ཤོས་རེད། ད་ང་ཚོ་ལྷ་ས་འབྲོག་པ་ལ་སྐྱོན་ཆེ་ཡོད་ཟེར་ན་མདའ་ལག་ཤ་དུ་ཡོད་རེད། སང་ཉིན་ལས་ན་དེ་རིང་མི་ཤི། གནངས་ཉིན་ལས་ན་དེ་རིང་མི་ཤི། ཅིག་སྐྱོན་ལས་མ་རེད་མདོག་མདོག་འདྲ། སྐྱོན་ལས་མ་རེད་མདོག་མདོག་འདྲ། དེ་འདྲ་ཅིག་ད་དེ་འདྲ་འགྲོ་ཁ་ཅིག་ད་དེ་ནི་ཤ་ཚ་མོ་རེད་ཡ། དེ་ཤི་རེ་ཤི་འདྲ་རེད་ཁོ་རང་། ཤི་རེ་ཤི་འདྲ་རེད། ཁོ་ཤི་འདྲ་རེད། རང་ཤི་འདྲ་རེད། དེ་དེ་ག་ད་ན་ཁྱེད་ཟོག་འདྲ་ཁྱེད་མང་པོ་འདྲ་ཁྱེད་སྐྱེ་ལུག་འདྲ་མང་པོ་འདྲ་ཁྱེད་སྐྱེ་ཁྱུ་མང་པོ་ཁྱེད་འགྲོ་དེ་ན་ག་ཚད་ཕན་ཤོས་ག་ཚད་ནས་ཕན་ཤོས་མིན་ང་ཚོ་ཆ་ཡོད་ས་མ་རེད། སུ་གཅིག་གིས་ཤེས་ཐུབ་མ། འོ་དེ་རེད། འོ་དེ་གཙོ་བོ་དེ་འདྲ་ཅིག་གནང་། དེ་ནས་ལོ་ན་ཆུང་བ་རྣམ་པ་ཚོ་ཡིན་ན་ཡང་། དེ་ནས་ང་ཚོ་ལྷ་ས་འབྲོག་པ་ཟེར་རྒྱུ་དེ་དེ་སྔ་ཕན་ཆོད་ལ་མགོ་ན་བ་ག་འདྲ་ཅིག་བསྡད་ད། མགོ་ན་བ་དེ་དང་ལྟོ་ཕོ་བ་དེ་གཉིས་རྗེས་འགྲོ་ལྟོ་ད་ལྟོ་མི་ད་སང་སང་འདྲ། དེ་འདྲ་ཅིག་བྱས་ནས་ལོ་ཆུང་བ་རྣམ་པ་ཚོ་ཡིན་ན་ད་ད་ལྟ་སྔོན་དང་མི་འདྲ་བ་ཞིག་དྲན་དགོས་འཁྲུལ་གྱུར་ཅིག་འགྲོ་ཞིག་དེའི་དབང་དུ་མ་འགྲོ་བ་བྱས་ནས་ཚུགས་ཕི་ལི་ཅིག་མི་འདི་གི་དེ་ཕུང་ཕུང་ས། མི་འདི་གི་དེ་དཀྲུག་ས། མི་འདི་གི་འདི་དང་འདི་གཉིས་བར་ལ་དཀྲུག་ས། དོན་འགྲུབ་ཀྱི་སྐད་ཆ་བཤད་མི་དགོས། མི་དེ་དེ་ད་ཡག་མོ་ཅིག་ཚར་འོང་ཞིག་ད། མི་གཉིས་ཀྱི་བར་ལ་འདི་འདྲ་ཡིན་ན་བཟོ་ཐོག་ཞིག་ད། ཁ་ལག་ཡིན་ན་བཟོ་ཐོག་ཞིག་ད། ཡ་རབས་ཀུན་སྤྱོད་ཡིན་ན་དཔེ་ཐོག་ཞིག་ད་སོང་ཙང་དེ་འདྲ་ཅིག་གནང་འོང་དོ་ད། འོ་ད་དེ་མ་གཏོགས་ངས་གཞན་ཤོད་རྒྱུ་མེད། ད་དགེ་འདུན་པའི་རྣམ་པ་ཚོ་ཡིན་ན། དེ་ནས་གཟབ་གཟབ་ཡག་མོ་གནང་། ལོ་ན་ཆུང་བ་རྣམ་པ་ཚོ་ཡིན་ན་དགེ་འདུན་ལོ་ན་ཆུང་བ་རྣམ་པ་ཚོ་ཡིན་ན་ད་ང་སོང་། ཞྭ་མོ་ཡག་རྟགས་ཟེར་རྒྱུ་དེ་དགོས་རེད་མ་ཟད་ཕ་མའི་མཐུ་དེ་འཛོམས་པ་དེ་བཟོ་འདུག་རྒྱུ། ད་ཐོག་མ་དྲིན་ཆེན་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་མི་ལུས་ཐོབ། བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་བསྟན་པ་དང་མཇལ། མཁན་པོ་དང་སློབ་མ་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་རབ་ཏུ་བྱུང་མྱོང་ཉིད། རབ་ཏུ་བྱུང་མྱོང་ཉིད། ང་སོང་ཚེ་འདི་ལ་ཚུལ་ཁྲིམས་ཀྱི་དྲི་ངད་བྲོ་ནས་འདུག་ཆོག་པ་ལས་ཚུལ་འཆལ་གྱི་དྲི་ངད་བྲོ་ནས་འདུག་མི་དགོས་པ་དེ་ནི་བླ་མ་དཀོན་མཆོག་གི་བཀའ་དྲིན་རེད། དེའི་ཕྱིར་ན་ང་ད་དགོན་པ་ནང་ལ་རབ་ཏུ་བྱུང་ཚར་ཟེར། རབ་ཏུ་བྱུང་ཚར་བའི་རྗེས་འདི་ལ་མ་ཤི་གི་བར་དུ་ངས་དམ་པའི་ཆོས་ལ་སློབ་སྦྱོང་ཡག་མོ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉམས་ལེན་ལ་ཡག་མོ་བཞག་གི་འདུག་དེའི་སྔོན་དུ་ངེས་འབྱུང་མ་སོང་ན་བྱང་ཆུབ་ཀྱི་སེམས་ཡོད་མ་རེད། གཞི་མ་གྲུབ་པ་རེད། བྱང་ཆུབ་ཀྱི་སེམས་གཅིག་པོ་ཡོད་པ་ཙམ་གྱིས་ཐར་པ་ཙམ་ཡང་ཐོབ་ནུས་ཀྱི་མི་འདུག་དེའི་ཕྱིར་ན་སྟོང་ཉིད་ཀྱི་ལྟ་བ་དེ་གཏན་ལ་ཕབ་ནས་ཉི་མ་རེ་རེ་བཞིན་དུ་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་དོན་དུ་གོམ་བགྲོད་བཏང་ནས་ང་བླ་མ་མཚན་ལྡན་ཅིག་དང་གྲྭ་བ་མཚན་ལྡན་ཅིག་བཟོ་བསམ་བསམ་གི་དེའི་བསམ་བློ་དེ་དེ་ཉིན་ལ་ཡོད་དགོས་རེད་ལ་མཚན་ལ་ཡོད་དགོས་རེད། ཉིན་མཚན་ཀུན་ཏུ་ཡོད་དགོས་རེད། སྔ་དྲོ་ཡོད་དགོས་རེད་ལ། ཉིན་གཞུང་ཡོད་དགོས་རེད་ལ་ཕྱི་དྲོ་ཡང་ཡོད་དགོས་རེད། དེའི་ངང་ནས་བསླབ་པ་སློབ་གཉེར་གནང་བསྡད་ན། དེ་ནས་ང་ཚོ་སྤུས་དག་པོ་ཅིག་འདུག་ཨ། བླ་མ་མཚན་ལྡན་ཅིག་དང་གྲྭ་བ་མཚན་ལྡན་ཅིག་དང་ཆོས་པ་མཚན་ལྡན་ཅིག་དེ་འདུག་ཨ། དེ་ཡོད་ཀྱི་སྤྱི་ཚོགས་ལ་ཕན་འདུག་ཨ། རང་ལ་ཕན་འདུག་ཨ། མི་ལ་ཕན་འདུག་ཨ། འོ་དེ་ཡིན་དུས་དགེ་འདུན་པ་རྣམ་པ་ཚོ། ད་དེ་འདྲ་བྱས་ཀྱི་ལྷག་པར་དུ་ཡང་ད་ལོ་ཁྱེད་རྣམ་པ་ཚོ་གི་དགོན་པ་ནང་ལ་ལམ་རིམ་གྱི་འཆད་ཉན་དེ་རེད། ད་བཙུགས་ཡོད་ས་གི་ཕྱིན་ཆད་ཡིན་ན་ཡང་ས་ག་ཟླ་ནང་ལ་ལམ་རིམ་འཆད་ཉན་མཛད་ཨེ་ཐུབ་ད། ལམ་རིམ་ཟེར་རྒྱུ་དེ་ཆོས་གཞན་དང་མི་འདྲ་བ། བླ་མ་ཨ་ནུ་རིན་པོ་ཆེ་གི་གསུང་ལ་རེད། བྱང་ཆུབ་ལམ་སྒྲོན་ཚར་རེ་ཐོས་ན་ཆོས་ཐམས་ཅད་ཐོས་པ་ཡིན། བྱང་ཆུབ་ལམ་སྒྲོན་ཚར་རེ་ཉན་ན་ཆོས་ཐམས་ཅད་ཉན་པ་ཡིན། བྱང་ཆུབ་ལམ་སྒྲོན་ཚར་རེ་བཤད་ན་ཆོས་ཐམས་ཅད་བཤད་པ་ཡིན། བྱང་ཆུབ་ལམ་སྒྲོན་ཚར་རེ་འཆད་ན་ཆོས་ཐམས་ཅད་འཆད་པ་ཡིན། བྱང་ཆུབ་ལམ་སྒྲོན་གྱི་ལུང་ཐོབ་ན་ཆོས་ཐམས་ཅད་ཀྱི་ལུང་ཐོབ་པ་ཡིན། བྱང་ཆུབ་ལམ་སྒྲོན་གྱི་ཁྲིད་ཉན་ན་ཆོས་ཐམས་ཅད་ཀྱི་ཁྲིད་ཉན་པ་ཡིན་གསུངས་ཀྱི་དེ་ལ། འོ་ད་དེ་འདྲ་ཅིག་ཡིན་དུས་ཐམས་ཅད་ཀྱི་དགེ་འདུན་པ་རྣམ་པ་ཚོ་ཡིན་ན་ཡང་། དེ་ནས་ཉམ་ཆུང་མཚན་ལྡན་འདྲ་ཅན་མདོག་འདུག་ད། འཇིག་རྟེན་གྱི་ལ་འཇིག་རྟེན་གྱི་ཞབས་ཞུ་དེ་ལ་ད་མ། ཕ་མ་མཐུ་དེ་འདྲ་པོ་དེ་གནང་བསྡད་ན་ད་དེ་ལ་སྐྱོན་མ་གཏོགས་ཡོན་ཏན་ཁབ་ཀྱི་རྩེ་མོ་ཙམ་ཡོད་མ་རེད། ཡོན་ཏན་ཁབ་ཀྱི་རྩེ་མོ་ཙམ་ཡོད་མ། བླ་མ་ཨ་ནུ་རིན་པོ་ཆེས་གསུངས་འདུག་ཨ། དགེ་འདུན་གྲྭ་བ་དགྲ་བཅོམ་གྱི་ཉི་མ་གཅིག་གི་ལུས་སེམས་ཀྱི་བདེ་བ་དེ། ཉི་མ་གཅིག་གི་ལུས་སེམས་ཀྱི་བདེ་བ་དེ། ཁྱིམ་པ་ཕོ་མོ་གང་འདྲ་ཅིག་ཡིན་ན། ཚེ་གཅིག་ལ་དེ་འོང་མི་འདུག་གསུངས་རེད། དེ་ལ་ལྟོས་དང་ང་ཚོ་ཧ་གོ་འདི་རེད། ད་ང་ཚོ་འདིར་ལྟོས་དང་། མང་ཚོགས་མི་མང་རྣམ་པ་ཚོར་ལྟོས་དང་དེ་ནི་བས། དགེ་ཡིན་ན་དགེ་སྟོང་མི་འདྲ་བ། ཟས་ཡོད་ལེ་འདྲ་ཅིག་དགེ་འགྲོ་ཞིག་ད། རྐང་པ་དེ་འདྲ་ཁུག་ན་ཁུག་སྟོང་མི་འདྲ་བ་ཅིག་ནི་ངང་བ་མཛེས་ལེ། བས། ཤིང་། མཚོ་མོ་སྨ་ར་ཅན་དུ་འགྲོ་ནང་ལ་འདྲ་མ་གཏོགས་ད་ཅི་མ་འདུག་ཨ། ང་ཚོ་དགེ་འདུན་པ་འདི་ནང་ལ་དགེ་ན་དགེ་སྟོང་ཅིག་ཡོད་ད། འོད་ཕྲེང་རེ་འདྲ་ཅིག་དགེ་ཡོང་འདུག་ཨ། འཇམ་དཔལ་འདི་འདྲ་ཅིག་དགེ་ཡོང་འདུག་ཨ། འཇམ་དཔལ་འདི་འདྲ་ཅིག་དགེ་ཡོང་འདུག་ཨ། འོ་དེ་རེད། འོ་དེ་དགེ་འདུན་པ་གཅིག་གིས། ཉི་མ་གཅིག་གི་ལུས་སེམས་ཀྱི་བདེ་སྐྱིད་དེ་ཁྱིམ་པ་མི་ཚེ་གཅིག་ལ་འོང་མི་འདུག་གསུངས་རེད། ཕན་ཡོན་འདི་འདྲ་ཅིག་ལ་བསམ་བློ་བཏང་ནས། དེ་ནས་ང་ཚོ་དགེ་འདུན་པ་རྣམ་པ་ཚོ་གིས་ཡ། བླ་མ་རྣམ་པ་ཚོ་དང་དགེ་འདུན་མི་མང་ལ་ཡ། ཞྭ་མོ་ཡང་དག་ཟེར་རྒྱུ་དེ་བཟོ། ཕ་མ་མཐུ་གཏད་དེ་མི་བཟོ། དེ་ནས་ལམ་རིམ་སློབ་སྦྱོང་ཡག་མོ་གནང་རོགས་གྱིས་ཞུ་རྒྱུ་དེ་ཡིན། དེ་འདི། དངུལ་ད་ཡིན་ཁྲི་ཀྱི་འདུག་དེ་དེ་ཇི་འདྲ། འོ་ལ་རང་འཆད་ཉན་བཟོ་ཟེར། འོ་ད་དེ་འདྲ་བྱས་ན་དེ་གཞན་ཆེ་མི་ངན་ལས་གཞི་མང་པོ་སྒུག་བསྡད་ཡོད་རེད། ད་ང་ཕར་ཅིག་འགྲོ་དགོས། དེ་ཡིན་དུས་དེ་ལྟ་བུའི་དགེ་བ་ལ་ལོ་ཚད་མེད་འདྲ་ཅན་དང་བསྔོ་བ་མཛད་པ་ཞིག་བདག་གིས་ཇི་སྙེད་བསགས་པའི་དགེ་བ་ནི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཅེས་ཐུབ་བསྟན་ཡུན་རིང་གནས་པ་དང་། གུས་ཕྱག་འཚལ་སྐྱེ་བ་མཉམ་མེད་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་ཨོ་ཡ།